ད་ལན་དེའི་ལན་དེ་དོན་དག་འདྲ་བོ་བཤད་ན། རྒ་ཤི་ལས་མ་རིག་པ་འབྱུང་གི་རེད་བྱས་པ་རེད། དེའི་དོན་དག་དེ་འདི་རེད། མ་རིག་པ་ལ་གཉིས་ཡོད་རེད། རྟེན་འབྲེལ་ཡན་ལག་12ཀྱི་རྩ་བར་གྱུར་པའི་མ་རིག་པ་དང་དེའི་ནང་ལ་ཡོད་པའི་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་གཉིས། ཐོག་མའི་མ་རིག་པ་དེ་གང་ཟག་གི་བདག་འཛིན་རེད། དབུ་མ་པའི་ལུགས་ལ། རྩ་བའི་མ་རིག་པ་ཟེར་རྒྱུ་དེ་ཕུང་པོ་ལྔ། གང་ཟག་བཏགས་ས་གི་ཕུང་པོ་ལྔ་དེ། སོ་སོ་སྣང་བ་ནང་བཞིན་བདེན་པ་རེད། སྟོང་པ་ཉིད་མ་རེད། བདེན་པ་རེད་བསམ་པའི་བློ་དེ་རེད། ཕུང་པོ་ལྔ་བདེན་པ་རེད་བསམ་པ་དེ། ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་ནི་ཆོས་ཀྱི་བདག་འཛིན་རེད། སྒྲིབ་པ་གཉིས་ཟེར་བཤད་རེད། སྒྲིབ་པ་གཉིས་ཀྱི་ནང་ནས་ཤེས་བྱའི་སྒྲིབ་པ་རེད། དེ་ནས་དེའི་ཕུང་པོ་ལྔ་བདེན་པ་རེད་བསམ་པའི་བསམ་བློ་དེ་ལས་ང་བསམ་པའི་ངར་འཛིན་བྱེད་ཀྱི་ཡོད་རེད། ངར་འཛིན་དེ་རྟེན་འབྲེལ་ཡན་ལག་12ཀྱི་ནང་གི་མ་རིག་པ་དེ་རེད། དེ་ཉོན་མོངས་པའི་སྒྲིབ་པ་རེད། དེ་གང་ཟག་གི་བདག་འཛིན་ཟེར་གྱི་ཡོད་རེད། དེ་ནས་རྒ་ཤིའི་གནས་སྐབས་ན་ད་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཡོད་རེད། དེའི་བདེན་འཛིན་དེ་གི་རྐྱེན་པས་དེའི་འབྲས་བུ་དེ་གང་ཟག་གི་བདག་འཛིན་ང་བསམ་པའི་བསམ་བློ་དེ་བྱེད་ཀྱི་ཡོད་རེད། དེའི་ང་བསམ་པའི་བསམ་བློ་དེ་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་དེ་རེད། བྱས་ཙང་དེའི་སྟེང་ལ་བྱས་ཙང་དེ་ལས་རྒ་ཤི་ལ་བརྟེན་ནས་མ་རིག་པ་འབྱུང་གསུང་གི་ཡོད་རེད་གསུངས་པ་རེད། ད་འདིར་དོན་དག་གོ་རྒྱུ་མང་པོ་རེད། དཔེར་ན་ངེད་ཚོ་སེམས་ཅན་ལ་སྡུག་བསྔལ་མང་པོ་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་སྤོང་དགོས་ཀྱི་ཡོད་རེད། དེ་སྤོང་ཐབས་ག་འདྲས་བྱེད་ཀྱི་རེད་བསམ་བློ་གཏོང་དུས་ད་འཇིག་རྟེན་པས་ཧ་གོ་མ་རེད། ཆོས་ལུགས་གྲུབ་མཐའ་གི་ཐོག་ནས་བསམ་བློ་གཏོང་དུས། དེ་ནས་སྡུག་བསྔལ་དེ་ལ་རྒྱུ་ཡོད་མེད་བརྟག་དཔྱད་གཏོང་དགོས་རེད། རྒྱུ་ཡོད་ན། དེ་ནས་རྒྱུ་སྤོང་བའི་སྒོ་ནས་འབྲས་བུ་སྡུག་བསྔལ་དེ་སྤོང་ཐུབ་དགོས་ཀྱི་རེད། རྒྱུ་མེད་ན་སྤོང་ཐུབ་ཀྱི་མ་རེད། དེས་ན་རྒྱ་གར་ཆོས་ལུགས་ཁ་ཤས་ཀྱིས་རྒྱུ་ཡོད་མ་རེད་ཟེར་ལབ་པ་རེད། རྒྱུ་མེད་ན་ད་བྱེད་ཐབས་རྒྱུ་ནི་ཡོད་མ་རེད། སྤོང་ཐུབ་ཡ་ཡོད་མ་རེད། ཁ་ཤས་ཀྱིས་གཙོ་བོ་རྟག་པ་གིས་བྱུང་བ་རེད། དཀོན་མཆོག་རྟག་པ་གིས་བྱས་པ་རེད་ཟེར་ལབ་ཡོད་རེད། ད་དེ་ཡིན་ན་དེ་ནི་ཡང་སྤོང་ཐུབ་མ་རེད། དཀོན་མཆོག་རྟག་པ། འབྲས་བུ་རྒྱུ་དེ་སྤོང་དགོས་ན་རྒྱུ་མེད་པ་བྱེད་དགོས་ཀྱི་ཡོད་རེད། དེ་ནི་དཀོན་མཆོག་མེད་པ་བྱེད་ཐབས་ཡོད་མ་རེད། དཀོན་མཆོག་དེ་རྒྱུ་ཡིན་ན་དཀོན་མཆོག་ཡོད་པའི་རིང་ལ་འབྲས་བུ་དེ་རྟག་པར་དགོངས་དགོས་ཀྱི་ཡོད་རེད། དེ་ནི་གཙོ་བོ་རྟག་པ་རྒྱུ་ཡིན་ཟེར་གྱི་རེད། དེ་ཡང་དེ་ག་ནང་རེད། རྒྱུ་ལས་འགྱུར་བ་ཡོད་མ་རེད། རྟག་པ་རེད་ཚར་དུས། འགྱུར་བ་མེད་ཚར་དུས་དེ་ནི་སྡུག་བསྔལ་དེ་སྤོང་ཐུབ་ཀྱི་ཡོད་མ་རེད། སངས་རྒྱས་གསུངས་ན་སྡུག་བསྔལ་གྱི་དངོས་ཀྱི་རྒྱུ་དེ་ལས་རེད། ལས་ཀྱི་རྒྱུ་དེ་ཉོན་མོངས་པ་རེད། ཉོན་མོངས་པའི་རྩ་བ་དེ་མ་རིག་པ་རེད། མ་རིག་པ་ཟེར་ན་གང་ཟག་གི་འཛིན་པ་དེ། ད་གང་ཟག་གི་འཛིན་པ་དེ་སྤོང་ཐུབ་མིན་བརྟག་དཔྱད་བྱེད་ཀྱི་ཡོད་རེད། དེ་ནས་གང་ཟག་དེ་ཕུང་པོ་ལྔ་ལ་དམིགས་ནས་ང་ཡིན་བསམ་པའི་འཛིན་པ་དེ་བདག་འཛིན་མ་རིག་པ་རེད། དེའི་གཉེན་པོ་དེ་ད་བདག་མེད་རྟོགས་པའི་ཤེས་རབ་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་ཕུང་པོ་ལ་དམིགས་ནས་བདག་མེད་པར་འཛིན་གྱི་ཡོད་རེད། ད་དེ་གཉིས་སུ་ནོར་འདུག་སུ་ནོར་མི་འདུག་བརྟག་དཔྱད་གཏོང་ཡ་རེད། བདག་མེད་བསམ་པའི་འཛིན་པ་དེ་ནོར་འདུག་བདག་ཡོད་བསམ་པ་དེ་ནོར་འདུག་བསམ་བློ་གཏོང་དགོས་དུས་ཙང་ན། བདག་མེད་བསམ་པའི་བློ་དེ་གནས་ལུགས་དང་མཐུན་པ་ཅིག་གི་བློ་ནོར་འཁྲུལ་མེད་མཁན་ཅིག་བདག་ཡོད་བསམ་པ་དེ་ཐ་ན་བདག་རྩ་ནས་མེད་པ་ལ་ཡོད་པར་འཛིན་པའི་ནོར་འཁྲུལ་ཅན་ཞིག་ཡིན་དུས། དེའི་རིགས་པའི་ཐོག་ནས་དེ་ནི་བདག་མེད་རྟོགས་ཤེས་རབ་དེ་གིས་ད་ལྟ་བདག་འཛིན་དེ་སྤོང་ཐུབ་ཀྱི་ཡོད་རེད་གསུངས་པ། བདག་འཛིན་དེ་སྤོང་སོང་ན། མ་རིག་པ་སྤོང་སོང་ན། མ་རིག་པ་སྤོང་ཚར་དུས་དེ་རྟེན་འབྲེལ་ཡན་ལག་12་11་པོ་ཕྱི་མ་གང་ག་འགག་འགྲོ་གི་ཡོད་རེད། བྱས་ཙང་། རྟེན་འབྲེལ་ཡིན་ཟེར་མཁན་གྱི་ཆོས་ལུགས་དེ་དང་། བདག་མེད་ཡིན་ཟེར་མཁན་གྱི་ཆོས་ལུགས་དེ་གིས་ད་ཐར་པ་གི་ལམ་བཤད་ཤེས་ཀྱི་ཡོད་རེད། དེ་ནས་དེ། མ་རིག་པ་དེ་གང་འདྲ་སྤོང་དགོས་རེད་ཟེར་ན། ཁ་སང་རྟེན་འབྲེལ་ལུགས་འབྱུང་ལྡོག་སྒོམ་ཚུལ་བཤད་པ་རེད། དེ་ཞི་གནས་རེད། རྟེན་ཙམ་གྱི་རེད། དེ་ནས་གཉེན་པོ་ངོ་མ་དེ་དེ་དགོས་རེད། བདག་མེད་པ་སྒོམ་དགོས་ཀྱི་རེད། གང་ཟག་གི་བདག་མེད་པ་སྒོམ། ཆོས་ཀྱི་བདག་མེད་པ་ཟེར་ན་ཕུང་པོ་བདེན་པ་མེད་པ་དེ་ཚོ་སྒོམ་བསྡད་དུས། ཡུན་རིང་པོ་སྒོམ་བསྡད་དུས། དཔེར་ན་ཐེག་པ་ཆེན་པོ་ཡིན་ན་ས་དང་པོའི་སྐབས་སུ། ཐེག་པ་དམན་པ་ཡིན་ན་རྒྱུན་ཞུགས་ལྟ་བུའི་སྐབས་སུ། དེ་ནི་བདེན་པ་མཐོང་། གནས་ཚུལ་བདག་མེད་པ་ངོ་མ་མཐོང་དགོས་ན། དེ་ནི་དེའི་མ་རིག་པའི་ས་བོན་དེ་མེད་པ་བྱེད་ཐུབ་ཀྱི་ཡོད་རེད། མ་རིག་པ་མེད་པ་སོང་ན་མགོ་དེ་མ་རིག་པ་ཡིན་ཙང་། དེ་ནི་ལས་ཡང་མེད་པ་ཆགས། འབྲས་བུ་སྡུག་བསྔལ་གང་ག་འགག་འགྲོ་གི་ཡོད་རེད། རྟེན་འབྲེལ་འགག་འགྲོ། 18 ཀྱི་རྒྱབ་ལོགས། ལྔ་པ་ནས། ད་རྟེན་འབྲེལ་12དེ་ཉོན་མོངས་པ་ཡིན་ཞེས་པ་རེད། ཉོན་མོངས་པ་ཟེར་ན་གནོད་པ་བྱེད་པའམ་དཀའ་ངལ་བྱེད་པ་རེད། དེ་འདྲའི་རྟེན་འབྲེལ་12དཀའ་ངལ་ག་འདྲས་བྱེད་ཀྱི་རེད་ཟེར་ན། དེ་ཞེ་སྡང་བཤད་ཡོད། अब यसपछि མ་རིག་པས་ནི་ཡུལ་གྱི་གནས་ལུགས་མཐོང་བ་ལ་སྒྲིབ་པའི་སྒོ་ནས་དེ་ནི་འགྲོ་བ་རྣམས་ཉོན་མོངས་པར་བྱེད་ཀྱི་རེད་གསུངས། དེ་ནི་དེ་འདུ་བྱེད་ཀྱི་ཡང་སྲིད་ཀྱི་ས་བོན་འདེབས་པའི་སྒོ་ནས་རྣམ་ཤེས་ཀྱི་ཐོག་ལ། རྣམ་ཤེས་ཀྱི་སེམས་ཅན་རྣམས་སྐྱེ་གནས་སུ་ཁྲིད་འགྲོ་རེད། དེའི་སྒོ་ནས་དཀའ་ངལ་བྱེད་ཀྱི་རེད་གསུངས། མིང་གཟུགས་ཀྱི་ཡང་སྲིད་ཀྱི་ལུས་འཛིན་པའི་སྒོ་ནས། སྐྱེ་མཆེད་དྲུག་གི་ལུས་ཡོངས་སུ་རྫོགས་པར་བྱེད་པའི་སྒོ་ནས། དེ་ནས་རེག་པ་གི་ཡུལ་བཟང་ངན་དཔྱད་པའི་སྒོ་ནས། ཐག་གཅོད་བྱེད་པའི་སྒོ་ནས། ཚོར་བས་སྐྱེ་བ་སྔ་མའི་ལས་ལས་བྱུང་བའི་རྣམ་སྨིན་གྱི་ལོངས་སྤྱོད་ལ་སྦྱོར་བའི་སྒོ་ནས་སྡུག་བསྔལ་བ་ཞིག་བདེ་བ་སྡུག་བསྔལ་བཏང་སྙོམས་ཟེར་མཁན་དེ་དེ་གི་གྲངས་ཅན་པ་ནི་ཧིན་དུའི་ཆོས་ལུགས་གཅིག་གི་བེམ་པོ་ཡིན་ཟེར་གི་རེད། གཙོ་བོའི་རང་བཞིན་དེ། སངས་རྒྱས་པས་འདི་ཚོར་བ་ཡིན་ཟེར་དུས་སེམས་ཡིན་ཟེར། སྲེད་པས་སྐྱེ་བ་རྗེས་མའི་ལུས་སྡུད་པའི་སྒོ་ནས། ལེན་པ་གི་ཡང་སྲིད་ཀྱི་ལས་སྒྲུབ་པའི་སྒོ་ནས། ལས་ལ་སྦྱོར་བའི་སྒོ་ནས། སྲིད་པའི་ལས་ནུས་པ་མཐུ་ཆེན་རེད། ཡང་སྲིད་དེ་མ་ཐག་པའི་ཡང་སྲིད་ལ་མངོན་དུ་ཕྱོགས་པའི་སྒོ་ནས། སྐྱེ་བ་གི་སྔར་སྡུག་པ་ལ་སོགས་སྡུག་བསྔལ་བྱེད་པའི་སྒོ་ནས། དེ་ནས་རྒ་ཤི་ཟེར་དུས་རྒ་བ་གི་ན་ཚས་འགྱུར། སྔ་མའི་ལུས་ཡག་པོ་དེ་ཚོ་ཕར་འགྱུར་འགྲོ་གི་རེད་ཟེར་བ། ཤི་བ་གི་དེ་ཚོ་སྲོག་འགྱུར་བར་བྱེད། དེའི་སྒོ་ནས་སྡུག་བསྔལ་བྱེད། ད་དེའི་སྐོར་དེ་མགོན་པོ་བྱམས་པས་གསུངས་འདུག་བྱས་པ་རེད། དབུས་མཐའ་རྣམ་མཁྱེན། ད་དྲུག་པ་ལ་ཟེར། རྟེན་འབྲེལ་12་དེ་ཚེ་ག་ཚད་ཅིག་གིས་རྫོགས་ཀྱི་རེད་བཤད་ཡོད་པ་རེད། སྔ་མ་བྱེ་བྲག་སྨྲ་བས་བཤད་པ་དེ་ཚེ་གསུམ་གྱིས་རྫོགས་ཀྱི་རེད་གསུངས་པ་རེད། ད་འདི་ནས་འདུས་པའི་ལུགས་ཀྱི་དབུ་མ་དང་སེམས་ཙམ་པའི་ལུགས་ཀྱི་རྟེན་འབྲེལ་དེ་ཚེ་ག་གིས་རྫོགས་ཀྱི་རེད། འདི་ལ་རྟེན་འབྲེལ་ཡན་ལག་12་ཡོད་རེད་ཟེར། འཁོར་བས་བསྡུས་པའི་རྟེན་འབྲེལ་ཡན་ལག་12་ཟེར་དུས་རྒྱུ་འབྲས་ཆ་གཅིག་རེད། དེ་ཚེ་ག་ཚད་ཅིག་དགོས་པ། མདོ་ལས་གསུངས་པའི་རྟེན་འབྲེལ་ཡན་ལག་12་ཚེ་ག་ཚད་ཅིག་རྫོགས་པ་གཉིས་བཤད་ཡིན་གསུངས་པ། ཤིན་ཏུ་མྱུར་ན་ཟེར། ད་མགྱོགས་ཤོས་དེ་ཚེ་གཉིས་དགོས་ཀྱི་རེད་ཟེར། ཚེ་གཉིས་འདི་རྫོགས། ཚེ་སྔ་མ་ལ་ཚེ་སྟོད་ལ་འཕེན་བྱེད་ཀྱི་ལས། མ་རིག་པ་འདུ་བྱེད་རྣམ་ཤེས་གསུམ་བསགས། དེའི་ཚེ་མཇུག་ལ་འགྲུབ་བྱེད་ཀྱི་ལས་སྲེད་པ་ལེན་པ་གསུམ་དང་བཅས་པའི་དྲུག་སྔོན་དུ་བཏང་ནས། དེ་ནས་ཚེ་ཕྱི་མ་ལ་འཕངས་པའི་འབྲས་བུ། མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་བཞི་བྱས། གྲུབ་པའི་འབྲས་བུ་སྐྱེ་བ་རྒ་ཤི་གཉིས་དང་བཅས་པའི་དྲུག་དེ་འགྲུབ་དགོས་ཀྱི་རེད། ཚེ་གཉིས་ཀྱིས་རྫོགས་འགྲོ་གི་རེད། ཤིན་ཏུ་རིང་། འགྲིག་སོང་ང་། ཤིན་ཏུ་རིང་ག་ཚད་འགོར་ན། འགོར་ཤོས་དེ་ཚེ་གསུམ་ལ་རྫོགས་ཀྱི་རེད། ཚེ་སྔ་མ་ལ་འཕེན་བྱེད་ཀྱི་ལས་གསུམ་པོ་དེ་བསགས། མ་རིག་པ་འདུ་བྱེད་རྣམ་ཤེས་གསུམ། དེ་ནས་དེའི་ཚེ་བར་མ། ཚེ་རྗེས་མ་དེ་ལ་འགྲུབ་བྱེད་ཀྱི་ལས་སྲེད་ལེན་སྲིད་པ་གསུམ་བསགས། དེ་ནས་དེའི་ཚེ་ཕྱི་མ་ཚེ་གསུམ་པ་དེ་ལ་འབྲས་བུ་གང་ག་འབྱུང་གི་རེད། དེ་གི་མིང་གཟུགས་ནས་ཚོར་བའི་བར་བཞི་བྱས། སྐྱེ་བ་རྒ་ཤི་གཉིས་དང་བཅས་པའི་དྲུག་པོ་དེ་ཚེ་གསུམ་པ་ལ་འོང་གི་རེད། དེ་ཡང་ཚེ་གསུམ་ཟེར་རྒྱུ་དེ་ཚེ་འདི་དེའི་རྗེས་མ་དེའི་རྗེས་མ་དེ་འདྲ་ཟེར་གི་མ་རེད། དེ་ནི་དཔེར་ན་ལས་བསགས། འཕེན་བྱེད་ཀྱི་ལས་བསགས། མ་རིག་པ་དང་འདུ་བྱེད་བསགས་པའི་ཚེ་དེའི་རྗེས་སུ། དེ་ནི་འགྲུབ་བྱེད་ཀྱི་ལས་བསགས་པའི་ངེས་པ་ཡོད་མ་རེད། དེ་ནི་བར་ལམ་སྐྱེ་བ་མང་པོའི་བར་དུ་ཆད་སྲིད་ཀྱི་རེད། དཔེར་ན་ངན་སོང་རྒྱུད་ལ་ངན་སོང་དུ་སྐྱེ་བའི་འཕེན་བྱེད་ཀྱི་ལས་མང་པོ་ཡོད་རེད། མཐོ་རིས་སུ་འགྲོ་བའི་འཕེན་བྱེད་ཀྱི་ལས་མང་པོ་ཡོད་རེད། དེ་ནི་བྱས་ཙང་དེ་གི་ངོ་མ་མཐོ་རིས་དང་ངན་སོང་གི་འབྲས་བུ་འགྲུབ་པ་ལ། འགྲུབ་བྱེད་ཀྱི་ལས་ཀྱི་གསོས་བཏབ་ནས་ནུས་པ་མཐུ་ཆེན་དུ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་གཉིས་བར་ལམ་དུ་ཚེ་མང་པོ་འགྲོ་བ་སྲིད་ཀྱི་རེད། ལས་བསགས་པའི་སྐྱེ་བ་དང་གསོས་བཏབ་པའི་སྐྱེ་བ་གཉིས་བར་མ་ཆད་དུ་འབྱུང་བ་ནི་ངེས་པ་ཡོད་མ་རེད་གསུངས་པ་རེད། ད་འགྲུབ་བྱེད་ཀྱི་ལས་ཀྱི་གསོས་བཏབ་ཚར་དུས། དེའི་རྗེས་ལ་དེ་ནི་ཁོང་ག་ས་གྲུབ་པའི་འབྲས་བུ་དེ་ཚོ་སྐྱེ་བ་དེའི་རྗེས་མ་ལ་མངོན་མཐོ་བྱེད་རེད་གསུངས། ཨོང་ཨ་ཨོང་། བེ་བཟང་གར་བེ་མ་སི།